相处。哎呀， ག་འདྲ་ཆགས་སོང་། ངན་པ་ཞིག་དང་ངན་པ། 有些事儿我必须要。毕业典礼。 ཨ་མ། ཞིམ་ཐག་ཆོད་འདུག་མ་བྱེད་ཁོ་རང་རེད། རྣམ་གྲྭ་བག་ལེབ་དེ་བག་ལེབ། ཁ་སང་ཁ་སྐྱོར་སྐྲ་ཡིན་པ་སྣུམ་ལ་རང་རྒྱ། ཡོད་ཁུར་མེད་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། བརྙན་ཐུང་གཟིགས་ག་ལེ་ངའི་གསང་བ་ཉིད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་ག་ལེ་ངའི་གསང་བ་ཉིད་པ་ལ་ཚང་མ་ལ་ལ། ཨ་ནི་ད་ད་ལྟ་གནམ་གཤིས་ཡག་པོ་ཅིག་མི་འདུག་ར། ང་ཚོ་ད་རེས་ཉིན་གང་ཆར་པ་རྒྱག་སོང་ར། ད་ད་ལྟ་ཞིག་ནས་ཆར་པ་ཏིས་དྭངས་སོང་། ང་ཚོ་ཕྱི་ལོགས་ལ་ཐོན་ཡིན། ཨ་ནི་ག་ཅི་ལབ་ན། ང་ཨ་ཅག་དང་ཨ་ཅག་ནང་མི་སྤུ་གུ་ཚང་མ་ཡོད། ཨ་ནི་ཡང་སླེབས་སྐོར་ད་རེས་ཨམ་སི་ཊར་ཌམ་ལ་སླེབས་སྐོར་ད་ར། ང་ཚོ་ལེན་ག་འགྲོ་ཡིན། ཅོ་ཅོ་མགྱོགས་དྲགས་ཕར་སླེབས་ཚར་ཤག་ད་རེས་འགྲོ་སབ། ཟེར་འོ་ར། དེ་འདྲ་ཡིན། སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་ལོ་ལ་ག་འདྲ་རེད་འདུག་ཡ། ང་ངོ་ཚ་འདུག་ཡ། མ་མ་དེ་ཡག་པོ། ལོ་ག་རེ་རེ་དོང་དུ་དོང་རྒྱ་རླུང་ངོ་ས་སྐྱོ་རོ་ནམ་གྱི་སྟོན་འགྲོ་དེ་ཤི། ནོ། ཚུ་ཁ་ལོ་ད། བད་ཚུ་ཁ་ལོ་ད། ག་རེ། ཚུ་ད་ད་བད་ད་ད། ཚུ་ད་ད་བད། ཚུ་བད་ཁ་ལོ་ད་ག་རེ། ཨོའི། ཌེ་རེ་སི་ཨབ་དེ་སྨྱོན་པ་རེད་ཆེ། རྫུན་མ་ལས་སྙིང་རྗེ་ཆགས་ཤག་ལེན་པོ་ཆགས་ཤག་ཁྱེད་ལ། ཅོ་ཤ་བ་ནི་མགྱོགས་ག་ཞིག་འདུག་ག་དུས་ནས་ད་མགྱོགས་ག་ཞིག་འདུག་ད། མི་ནག་ག་ནང་དེ་ད་ཉོ་ཐོ་ད་ཟིན་ད། ཨོ་དེ་ད་རེས་ང་ཚོ་ཉིན་གང་ནང་འཛུལ་དེར་ཡ་ཆར་པ་ཡོད་ཤུགས་ཆེན་པོ་བབས་ས། ད་ལྟ་ད་ཆར་པ་ཏིས་ཆེ་ཤག་ཡ། ད་ཡང་བསྐྱར་ཆར་པ་མ་རྒྱག་ན་འགྲིག་ས་རེད། ང་དེ་འདྲའི་རོ་གོན་འགྲོ་དུས་ཆར་པ་རྒྱག་ཤག་ད། འཇོག་འཇོག་ཆ་རེད་འདུག་ཆེ། ང་ཚོ་དུག་ལོག་ཚང་མ་འདི་ག་རེ་ཆར་པ་འགྱིག་བཟོ་ཅིག་ཡ། ཆར་པ་ག་ག་ཅིག་རྒྱུ་ཆ་དེ་འདྲ་བཅས་གོན་མ་ཚང་མ་དུག་ལོག་འདི་རང་གོན་འདུག་ཡ། ཆར་པ་མ་རྒྱག་ཤོག་ལ། ཨ་ཅག་དང་ཁོང་ཚོ་དང་དེ་སླེབས་དོན་དེ་ར། ཨ་ཅག་ཅོ་ཅོ་ཨ་ནི་ནང་མི་ཚང་མ། ང་ཚོ་གསུམ་བསུ་བ་འགྲོ་དེ་ཡོད། ཆུ་ཚོད་1་འདུག་ཁོང་ཚོ་འབྱོར་རེད་ལ་ད་ལྟ། ཨ་ནི་ང་ཚོ་དང་པོ་དེ་བ་ཞིག་བསྡད་ས་རོ་ཚེ་ཀེ་ཧྥེ་རོ་ལ་བསྡད་དགོས་བསམ་ས། ད་ངའི་པད་ཀོ་ཉང་སོའི་སྐོར་རྒྱག་དེ། ཡ། ཡོད་ཡོད། ད་ཨ་ཅག་ཁོ་ཚོ་སླེབས་ལ་ཆུ་ཚོད་1་འདུག་ད་ར། ཨ་ནི་ང་ཚོ་ཆུ་ཚོད་1་དེ་ཇ་བཏུང་ས། ཀོ་ཧྥི་ཅིག་ཉོས། ཨ་ནི་དེ་དེ་ཡ། བསྡད་ས་དེ་བསྡད་ས་སྐྱིད་པོ་ཅིག་ཡོད་རེད། འོ་དེ་དེ་དེ་ཡོད། ཨ་ནི་ད་རིང་ཡ་ང་ཚོ་ཚང་མ་ལ་མིང་གསར་པ་ར། མིང་གསར་པ་ག་རེ། ཏམ་པོ། ཅི་ཅོ་མིང་ཤའོ་ད་ར་ཤུན་ཅི། མིང་ག་ལ་ད་ལྷ་མོ་ལན་ད་ར་ཏམ་པོ་ཁྲིཤ། ང་ཚོ་དེ་ལ་བསྡད་ས་སྐྱིད་པོ་ཅིག་ཡོད་རོ། དེ་ལ་བསྡད་དེ་ཡ། ལྷོད་ལྷོད་ཅིག་ཀོ་ཧྥི་བཏུང་། ཨ་ནི་ཨ་ཅག་ཁོང་ཚོ་སྒུག་བསྡད་ཡོད། ཨ་ནི་ང་ད་རིང་ངེད་ཅག་ཏམ་པོ་ཆགས་ད་ཏམ་པོ། བསྡད་ས་ཨ་འདྲ། ཨ་མ་བསྡད་ས་དཔེ་སྐྱིད། བསྡད་ས་སྙོམས་པར་ད། མཉམ་དུ། ཨ་ནི་མུ་ཧྥང་། ཆུ་ནས་ཛ་ཡ་ཇ་ཕ་ཕ་ཕ་ཁྲོ་ར། ནུ་ལག་པར། ཁོ་ར་ཟ་བ་ཡིན་ན་ད་ཤ་ཤ། ཅི་ཅོ་དང་གི་ང་དེ་ཚང་མ་ཁ་ཁུ་ཅི་མོ་གོ་ལ་སྟ་ར། ལེས་ད་ལེས་ད་ལེས་ད་རྐུ་མ། ནུ་རྒྱབ་ལོ་རྐུ་མ་ལེས་རྐུ་མ། ཁུ་ཅང་ཏོ་གོ་ལེ་ཅིག་མེད་ཁོ་ར་གེ་ནི། ས་ཆ་དཔེ་སྐྱིད་ཡོད་ད། དེ་ལ་ཡ། ད་དུས་ཚོད་སྟོང་པ་སོ་སོ། ད་བསྡད་ས་ཡིན་ན་དཔེ་སྐྱིད་ཡོད། ད་ཡིན་ན་གནམ་གཤིས་ཡག་པོ་མི་འདུག་གནམ་ཚང་མ་ད་ད། ནུ་ཡ་ད་ད། ཁོ་ད་རིང་དབྱིངས་འཕར་ནས་འགྲོ་འདུག་ཁོ་རེ། ཡ་རེ། དབྱིངས་འཕར་ནས་ཁོ། ཅི་ཤོག་ཡ། ཅི་ཤོག་ཡ། ནུ་ད་རེ་དབྱིངས་འཕར་ནས་ཤི། ད་ང་ཚོ་ཨ་ཅོ་ས་འགྲོ་དེར་ད། ཨ་ཅོ་ང་ཚོ་སླེབས་ཚར་འདུག་ཡ། ཨུ་སུ་པོ་ཅ། ཨུ་སུ་པོ་ཨེ་ངམ་ད་ཤི་ང་། Internationale Airport. ཨོ་དེ་རེད་དེ་རེད་དེ་རེད། Is de internationale dienstregeling aangepast tussen Amsterdam Centraal en Rotterdam Centraal. Dit kan gevolgen hebben voor uw reis. ཨའིས་རེད་ཨའིས། ཨའིས། དེ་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 ཨ་ཅག་ཉེ་ད། ག་རུ་ད། ག་ནས་ཐོན་གྱི་ཡོད་མེད་ཐེ་ཚོམ་རེད། ཨ་ཅག་འུ་ཚོ་ག་ཕྱོགས་ནས་ཐོན་གྱི་ཡོད་མེད་ཐེ་ཚོམ། ཨ་ཕ་དེས་ཕ་དེས། ད། ལེ་ས་ཅག་ང་ཚོ། ལ་ས། ལ་ས་ཨ་ཅག་དྲན་པ་བྱས་ས་ཤི། ལ་ས་ཤ། ལ་ས་ཤ། ཨ་ཅག་དྲན་ས། ང་རང་མང་པོ་མང་པོ་དྲན་ས། ཨ་ཅག་ཨ་ཅག་དྲན་ས། ཨོ་ཉེ་ཏོ། ང་ཚོ་ལས་ཉེ་ཚང་མ་ཡོང་ལེ་སོ་ལེ་ཡི་ད་དེ། མི་ལ། ཞེས་ཞིག་དང་། ཡ་ད་ཁོ་ཚོ་ཚང་མ་བདེ་བོ་འཚམ་པོ་སྒོ་ནས་འགྲོ་བར་བྱ་འོན་ཏེ། ད་ང་ཚོ་དེ་ནས་མར་འགྲོ། ཚང་མ་ཅི་ཤང་ད་རྒྱུག་དེ་ཤི། ཅོ་ཆེན་ས། ཨོ་སེམས་ཅན་ཆེན་པོ་ཆགས་འདུག་ད་དེ་མ། ཡ་ད་ང་ཚོ་སི་ཊར་བག་ཅིག་འགྲོ་ཡིན་པ། སི་ཊར་བག་ལ་ཅིག་འགྲོ། དེ་ནས་ཁོང་ཚོ་ནང་ལོག་འགྲོ་རེད། མི་མི། མི་མི་གར་ས་དེ། ཅོག་ལེ་ཊི་རེད། ལོ་ལོ་གར་ས་དེ། ཅོག་ལེ་ཊི། ཞིམ་པོ་ད། བློ་བཟང་གར་འདུག་ཡིན། ཞིམ་པོ་ད། ངའི་མིང་སྐལ་བཟང་ཡིན་ལ། ཁོ་བློ་བཟང་ལབ་འདུག་ག་ཁྱེད་ལ། ཁོས་ནོར་རྒྱུ་ལ་དེ་འདུག་ཁོ་བློ་བཟང་། མི་ལ། ཅི་ཅི་ད་ད་ཞིམ་པོ་ད། ཅི་ཅི་མིང་ག་རེད། ཅི་ཅི་མིང་ག་རེད་ལ་ད། ཅི་ཅི་མིང་ག་རེད། ཨའི་ཀེ་མིང་མིང་ཤི་ད་ཁུ་ཅི་སུན། ཞིམ་པོ་ད་དེ།